གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་145་པ་འདིའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་ཡང་དགོད་གཏམ་སློང་བ་ཟེར་ཏེ་བཤད་ཀྱིན་གདའ། དགོད་གཏམ་ཟེར་ན་ཨ་ནི་མཚར་གཏམ་དང་གད་མོ་ཤོར་ཡས་ཀྱི་སྐད་ཆ་དེ་འདྲ་ཟེར་གྱི་ཡོད་རེད་ད། གནའ་སྔ་མོ་སྔ་མོ་ཨ་ནི་ཁྱིམ་ཚང་གཅིག་ལ་ཡ་ཨ་ནི་མ་བུ་གཉིས་ལས་ཡོད་མ་རེད་ད། མ་བུ་ཟེར་ན་ཨ་མ་དང་བུ། ཨ་ནི་ཉིན་གཅིག་ཨ་མ་དེ་ཞེ་པོ་སྙུང་བྱས་ནས་ད་ཐབས་ཤེས་བྱས་མི་འདུག་ཨ་ནི་བུ་དེ་མགྱོགས་པོ་ཕྱིན་བྱས་ཨ་ནི་དགོན་པ་ལ་མོ་རྒྱག་མཁན་གྱི་སྐུ་ཞབས་ལ་ཅིག་གདན་འདྲེན་ཞུས་བྱས་ཨ་ནི་ཐུགས་རྗེ་གཟིགས་ད། ཕར་ཕེབས་བྱས་ནས་མོ་ཅིག་སྐྱོན་རོགས་གནང་། ངའི་ཨ་མ་ལགས་ཞེ་པོ་སྙུང་གི་འདུག་ག་རེ་བྱས་ན་དྲག་གི་རེད་ཟེར་ནས་སྐུ་ཞབས་ལ་ཞུས་པ་རེད་ད། སྟབས་མ་ལེགས་པ་ཞིག་ལ་བུ་དེ་ལ་ཡ་སྐུ་ཞབས་ཨ་ནི་མོ་མ་ཤེས་མཁན་དེ་མ་ཤེས་ན་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་ཅིག་ཐུག་པ་རེད་ད། ཨ་ནི་སྐུ་ཞབས་ལགས་དེ་གིས་མོ་རྒྱག་ག་བྱེད་བྱས། ཨོ་ད་མོ་ཡག་པོ་ཞེ་དྲག་བབས་སོང་། བུ་མོ་ཡག་པོ་ཞེ་དྲག་བབས་སོང་། གལ་ཏེ་ང་ཨ་ནི་གདན་འདྲེན་ཞུས་བྱས་ཉི་མ་ཁ་ཤས་མཆོད་གནས་བྱས་ན་ཨ་མ་ལགས་ཀྱི་ནད་གཞི་དེ་སངས་དྲག་འགྲོ་ས་རེད། ཡག་པོ་ཞེ་པོ་དྲག་གི་རེད་ད་བྱས་ནས་དེ་གསུངས་དུས་ཨ་ནི། བུ་དེ་སེམས་པ་ལ་ད་སྐུ་ཞབས་ལགས་གསུངས་པ་དེ་ཏག་ཏག་རེད་བསམ་བྱས་ཨ་ནི་སྐུ་ཞབས་ལགས་གདན་འདྲེན་ཞུས་ནས་ཨ་ནི་རྦད་དེ་མཆོད་གནས་གནང་རོགས་བྱེད་ཞུས། ཨ་ནི་ཁོ་རང་ལ་དངུལ་མེད་ན་ཡང་འབྲུ་མེད་ན་ཡང་ག་རེ་མེད་ན་ཚང་མ་བུ་ལོན་གཡར་བྱས་སྐུ་ཞབས་ལགས་ལ་ཡ་ཨ་ནི་མཆོད་གནས་ཀྱི་ཨ་ནི་མཆོད་ཡོན་ཕུལ་ཡ་ལ་གྲ་སྒྲིག་བྱས་ནས་བཞག་པ་རེད་ད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་སྐུ་ཞབས་ཀྱིས་ཕ་གིར་མཆོད་གནས་བྱེད་ཀྱི་བྱེད་ཀྱི་ཞལ་འདོན་སྐྱོར་གྱི་སྐྱོར་གྱི་ལ་ཡ་ཨ་མ་ལགས་དེ་འདས་གྲོངས་ཕྱིན་པ་རེད་ད། འདས་གྲོངས་ན་གྲོངས་པ་རེད་ད། དེ་འདྲ་གྲོངས་དུས་བུ་དེ་ཧ་ཅང་སེམས་པ་སྐྱོ་ནས་དཔེ་དེ་ངུ་གི་ངུ་གི་ལ། ཨོ་ད་ངའི་ཨ་མ་ལགས་གྲོངས་པ་འདྲ་ག་རེ་བྱས་པ་རེད་སྐུ་ཞབས་ལགས། ད་གིན་ཁྱེད་རང་གིས་ནི་དྲག་གི་རེད་ཟེར་འདུག་ད་ག་རེ་བྱས་པ་རེད་ཟེར་ནས་སྐུ་ཞབས་ལ་ཡ་གཤེ་གཤེ་བཏང་རེད་ད། སྐབས་དེར་སྐུ་ཞབས་ལགས་དེ་ག་བྱེད་འདི་བྱེད་མེད་པར་གྱུར་བའི་སྐབས་ལ་ཡ་ཨ་ནི་སྒེའུ་ཁུང་ཕྱི་ལོགས་ལ་ཨང་གུ་ཁ་ཤས་འཕུར་བ་མཐོང་བ་དང་ལམ་སང་སྐུ་ཞབས་དེ་ལ་གཡོ་སྒྱུ་ཁྲམ་གསུམ་གྱི་ཨ་ནི་གཡོ་སྒྱུའི་བསམ་བློ་ཅིག་འཁོར་བྱས། ཨོ་བུ་བུ་བུ་ལབ་བྱས་ད། བུ་དེ་ལ་ཡ། ཨ་ནི་ཁྱེད་རང་གི་ཨ་མ་ལགས་ཨང་གུ་ལ་བསྒྱུར་བྱས་དེ་ན་ཡ་གིར་འཕུར་ཚར་སོང་། ཏག་ཏག་ཡ་གིར་འཕུར་མཁན་དེ་རེད་བྱས་ནས་བསྟན་པ་རེད་ད། སྐབས་དེར་བུ་དེས་སྐད་ཆ་དེ་གོ་ཨང་གུ་འཕུར་བ་དེ་མཐོང་དུས་ཨ་ནི་དེ་འདྲ་དངོས་གནས་ཡིན་ནས་བསམ་བྱས་ཨ་ནི་པུས་མོ་གཉིས་ཀ་ས་ལ་བཙུགས་བྱས་དཀོན་མཆོག་མཁྱེན་ད་དེ་དངོས་གནས་ཡིན་ནོ་བྱས་ནས་ཟེར་བའི་སྐབས་ལ་ཡང་སྐབས་དེར་ཨ་ནི་སྐུ་ཞབས་ལགས་ཁོ་རང་སག་དེ་ག་ལ་བྲོས་ཕྱིན་བྱས་ནས་མཐོང་ཡས་མེད་པར་གྱུར་ད། ཉིན་གཅིག་ཨ་ནི་བུ་དེ་ལ་ཡ་ཨ་ཁུ་སྟོན་པ་ཐུག་དུས་ཨ་ནི་བུ་ཡི་གནས་ཚུལ་ཚང་མ་ཨ་ཁུ་སྟོན་པ་ལ་བདེན་པ་བཤད་དུས་ཨ་ཁུ་སྟོན་པ་ཁོང་ཁྲོ་མེ་ལྟར་འབར་ནས། བུ་ད་གལ་ཆེ་གི་མ་རེད། སྐུ་ཞབས་ལགས་རྫུན་མ་འདི་ལ་ཡ་ང་ཚོས་བརྣབ་སེམས་སྤྲད་དགོས། ཁོ་ལ་ལན་འདེབས་ཅིག་མ་བྱས་ན་འགྲིག་གི་མ་རེད་ད་བྱས་ནས་འདུག་སེ་གསུངས་པ་རེད་ད། དེ་འདྲ་ལབ་བྱས་ཨ་ཁུ་སྟོན་པ་ཁོ་རང་གཅིག་པུ་ཨ་ནི་གྲྭ་ཚང་དེ་ལ་ཕྱིན་བྱས་ཨ་ནི་སྐུ་ཞབས་ལགས་ཁོ་རང་བཞུགས་ས་ད་ག་རང་ལ་ཕྱིན་བྱས་ཨ་ནི་ལམ་སང་སྐྱབས་འཇུག་ཅིག་ཞུ་ག་བཅར་ད། སྐུ་ཞབས་ལགས་སྐུ་ཞབས་ལགས་ཐུགས་རྗེ་གཟིགས། ངའི་ཨ་མ་གྲོངས་སོང་བྱས་ཙང་ཨ་ནི་ཞལ་འདོན་ཅིག་སྐྱོར་ག་ཕེབས་རོགས་གནང་། ཐུགས་རྗེ་གཟིགས་ཟེར་ནས་སྐྱབས་འཇུག་ཞུ་ག་བཅར་ད། སྐབས་དེར་ནི་སྐུ་ཞབས་ལགས་དེ་ཁས་ལེན་འདྲ་ཞིག་ཐབས་ཆག་བྱས་བྱས་ཨོ་ཨོ་ཡ་ཡ་བུ་ཡོང་ང་ཡོང་ང་ཟེར་ནས་ཨ་ནི་ཨ་ཁུ་སྟོན་པའི་མཉམ་དུ་ལ་ཡ་ཕྱིན་པ་རེད་ད། མ་ཟད་ཨ་ནི་སྐུ་ཞབས་ལགས་དེ་ཨ་ཁུ་སྟོན་པ་ཟེར་དུས་ཨ་ནི་སྤྱང་གྲུང་ལྡན་པ་དང་དགོད་གཏམ་བཤད་མཁན་ཅིག་ཡིན་པ་ཧ་གོ་ཡོད་དུས་ཨ་ནི་ཁོས་ལམ་སང་ཨ་ཁུ་སྟོན་པ་ལ་ཡ་དེ་འདྲ་བྱེད་ལབ་ག་བཅར་ད། ཝེ་མ་གཞི་ཁྱོད་ཀྱིས་ཨ་ནི་དགོད་གཏམ་མང་པོ་ཤོད་ཀྱི་ཡོད་རེད་ཟེར་འདུག་དེ་རིང་ང་ལ་དགོད་གཏམ་ཅིག་བཤད་དང་། ང་གཉིས་ལམ་ཁར་འགྲོ་གི་འགྲོ་གི་ཁྱེད་རང་གིས་དགོད་གཏམ་ཅིག་ང་ལ་བཤད་དང་བྱས་ནས་ལབ་པ་རེད་ད། སྐབས་དེར་ནི་ཨ་ཁུ་སྟོན་པས་དེ་འདྲ་ཅིག་སྐུ་ཞབས་ལ་དེ་འདྲ་ཞུས་ད། འོ་ཙི་སྐུ་ཞབས་ལགས་སྐུ་ཞབས་ལགས་ད་དགོད་གཏམ་བཤད་ཡས་ཀྱི་བསམ་བློ་ཅིག་ད་རྩ་བ་ནས་མི་འདུག་གང་ཡིན་ཟེར་ན་ཨ་མ་རྒན་མོ་ཡུལ་ལ་ནི་ནང་ལ་ཡ་གྲོངས་ནས་དེ་འདྲ་མེད་པ་ཆགས་དུས་དགོད་གཏམ་ཅིག་ད་ག་བ་ག་བ་རེད། ཕ་རི་སྤང་རྒྱན་རེད་ཟེར་ནས་ལན་འདེབས་བྱས་པ་རེད་ད། དེ་ནས་ཨ་ཁུ་སྟོན་པ་དང་ཨ་ནི་སྐུ་ཞབས་ལགས་དེ་ཨ་ཁུ་སྟོན་པའི་ནང་ལ་སླེབས་དུས་ཨ་ནི་སྐུ་ཞབས་ལགས་དེ་ཨ་ཁུ་སྟོན་པ་ལ་དེ་འདྲ་གསུངས་པ་རེད་ད། ཨའི། ད་ཁྱེད་རང་གི་ཨ་མ་གྲོངས་མཁན་གྱི་ཨ་ནི་ཕུང་པོ་ག་བ་ཡོད་ག་བ་ཡོད་ཟེར་ནས་གསུངས་པ་རེད་ད། དེ་འདྲ་གསུངས་དུས་ཨ་ནི་ཨ་ཁུ་སྟོན་པས་སློག་པའི་འོག་ལ་ཡོད། སློག་པ་དེའི་འོག་ལ་ཡོད་ཟེར་ནས་ལབ་པ་རེད་ད། སློག་པ་ལབ་ན་ཨ་ནི་དགུན་དུས་གྱོན་ཡས་ཀྱི་ཨ་ནི་པགས་པའི་ཕྱུ་པ་དེ་འདྲ་ལ་སློག་པ་ཟེར་གྱི་ཡོད་རེད་ད། ཕྱུ་པ་ཡོད་རེད། སྟོད་གོས་ཡོད་རེད། གཉིས་ཆ་ཡོད་རེད། འོ་ད་ཕ་གིའི་སློག་པ་དེའི་འོག་ལ་ཡོད་ཟེར་ནས་སྐུ་ཞབས་ལ་ཞུས་ཡོད་རེད་ད། སྐབས་དེར་སྐུ་ཞབས་ལགས་དེས་ཨ་ནི་སློག་པ་ཡར་བཀྱགས་ནས་གཟིགས་པའི་སྐབས་ལ་ཡ་དེའི་འོག་ལ་ཨ་ནི་ཨང་གུ་ཅིག་ལས་མེད་པ་མཐོང་དུས་ཨ་ནི་ཨ་ཁུ་སྟོན་པ་ལ་ཡ། ཝེ་དེ་འདྲ་ག་རེ་རེད། དེ་ལ་ཨང་གུ་ཅིག་ལས་མི་འདུག་ཨ་བྱས་ནས་རྒྱུ་མཚན་ག་རེ་ཡིན་པ་བྱས་ནས་སྐད་དྲིས་པ་རེད་ད། དེ་ནས་ཨ་ཁུ་སྟོན་པས་ཨ་ནི་ཨང་གུ་དེ་ཚུར་ལེན་བྱས་གནམ་ལ་ཡར་གློད་བྱས་ཨ་ནི་སྐུ་ཞབས་ལ་ཡ་དེ་འདྲ་ཞུས་པ་རེད་ད། ཨ་ཧོ། ངའི་ཨ་མ་ཨ་ནི་ཕུག་རོན་ལ་གྱུར་ཤག་ཨང་གུ་ལ་གྱུར་ནས་ཨ་ནི་ནམ་མཁའི་དབྱིངས་སུ་འཕུར་ཕྱིན་སོང་། ད་བསྡད་སོང་ཟེར་ཏེ་བཤད་དུས་ཨ་ནི་སྐུ་ཞབས་དེ་གདོང་པ་ཁོ་རང་དམར་པོ་བྱས་བྱས་ཡུད་ཙམ་ཅིག་ལ་ཨ་ནི་སྐད་ཆ་བཤད་མ་ཐུབ་བྱས་ངོ་ཚ་ཁ་སྐྱེངས་ནས་བསྡད་དགོས་བྱུང་བ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་སྐུ་ཞབས་ལགས་ལ་དེ་འདྲ་ཞུས་པ་རེད་ད། འོ་ཙི་སྐུ་ཞབས་ལགས་ད་ཅི་ཨ་ནི་ཁྱེད་རང་གིས་ང་ལ་ཡ་དགོད་གཏམ་ཅིག་བཤད་ཤོག་དགོད་གཏམ་ཅིག་ཤོད་ཤོག་གསུང་གི་འདུག་ཨ། ད་དེ་དགོད་གཏམ་ཆེན་པོ་མ་རེད་པས། དེ་དགོད་གཏམ་མེད་ན་གང་རེད་ཟེར་ནས་ཞུས་དུས་ཨ་ནི་ སྐུ་ཞབས་ལགས་ཁོ་རང་ངོ་ཚ་ཁ་སྐྱེངས་ནས་ད་དེ་ལ་བསྡད་མ་ཐུབ་བྱས་ཕྱིར་བྲོས་ཕྱིན་ནས་རྒྱུག་ཤར་ལེན་པ་བྲོས་ཕྱིན་པ་ད། དེ་ནས་སྐུ་ཞབས་ལགས་དེ་ཁོ་རང་གི་དགོན་པ་ལ་ཕར་སླེབས་པ་དང་སྦྲགས་ཨ་ནི་ཁོང་ཁྲོ་དེ་བས་ཆེ་བ་ཟ་ནས་ད་མཇུག་མ་ངས་ཨ་ཁུ་སྟོན་པ་ཁོ་ལ་ཡ་དགྲ་ཤ་ཅིག་ལེན་དགོས་བསམ་བྱས་ཡང་སྐུ་ཞབས་ལགས་གཞན་དག་ཚོ་ལ་ཡང་བཀའ་འདྲི་ཞུས་བྱས་ད་ཁོ་ལ་ཨ་ཁུ་སྟོན་པ་ཁོ་ལ་ང་འཁོན་ལན་ཅིག་སློག་དགོས་རེད། ག་འདྲ་བྱས་ན་ཡག་གི་རེད་ཟེར་ནས་གྲོས་བསྡུར་བྱས་པ་ད། སྐབས་དེར་ནི་སྐུ་ཞབས་གཅིག་གིས་རེད་རེད་རེད། ཨ་ཁུ་སྟོན་པ་ཁོས་ང་ཚོའི་དགོན་པ་ནས་ནི་སླ་ང་ཆེ་ཤོས་དེ་གཡར་བ་རེད། ཁོས་ད་དེ་ཚུར་སྐྱེལ་ག་ཡོང་གི་རེད་ཉིན་གཅིག་དེ་དུས་ང་ཚོས་ཁྱི་བཏང་བྱས་དགོན་པའི་ཁྱི་ཡོངས་རྫོགས་བཏང་བྱས་ཁོ་ལ་སོ་རྒྱག་བཅུག་དགོས་མ་རེད་པས་བྱས་ནས་ཁོ་ཚང་མས་ཏག་ཏག་རེད་ཏག་ཏག་རེད། ང་ཚོས་ཁྱི་ཚོ་གློད་བྱས་ནས་ཁོ་ལ་སོ་རྒྱག་བཅུག་ཡིན་ད་བྱས་ནས་ཁ་མཐུན་བྱས་པ་ད། དེ་ནས་ཉི་མ་ཁ་ཤས་སོང་མཇུག་ལ་ཡ་ནི་སླ་ང་ཕྱིར་སློག་ཡས་ཀྱི་དུས་ཚོད་དེ་སླེབས་དུས་ཨ་ཁུ་སྟོན་པས་ཨ་ནི་སླ་ང་གི་མཐིལ་དེ་ལ་ཡ་ཨ་ནི་ཨི་ཁུང་ཆུང་ཆུང་དེ་འདྲ་མང་པོ་བཏོད་བྱས། ཨི་ཁུང་ནག་ཚ་རེ་བཏོད་བྱས་ཨ་ནི་སླ་ང་ཕན་ཐོགས་མེད་པ་བཟོས་བྱས་རྒྱབ་ལ་འཁྱེར་ནས་དེ་དགོན་པ་ལ་ཡ་སྐྱེལ་ག་ཡོང་བ་རེད་ད། བྱས་ཙང་ཨ་ཁུ་སྟོན་པས་སླ་ང་དེ་འཁྱེར་ནས་དགོན་པ་ལ་སྐྱེལ་ག་ཡོང་དུས་ཨ་ནི་སྐུ་ཞབས་དེ་ཚོས་གཟིགས་བྱས་ཨ་ནི་ད་ཏག་ཏག་བཟོ་དགོས་བསམ་བྱས་ཁྱི་བཞི་ཀ་གློད་བྱས་ཨ་ནི་ཨ་ཁུ་སྟོན་པ་ལ་སོ་རྒྱག་ག་བཏང་བ་རེད་ད་རྦད་དེ་ཁོ་རང་། བྱས་ཙང་སྐབས་དེར་ཨ་ཁུ་སྟོན་པས་ཁྱི་ཡར་མར་བཏང་བྱས་ཨ་ནི་ཤོར་ཡོང་གི་ཡོད་དུས་ད་སོ་རྒྱག་ཡོང་ཡོང་དུས་ཨ་ནི་ཨ་ཁུ་སྟོན་པས་ལྷོད་ལྷོད་ངང་ནས་ས་ཆ་ཧིན་ས་ཅིག་བསྡད་བྱས་སླ་ང་དེ་གོན་བྱས་ཨ་ནི་དེ་ནང་ལོགས་ཁོ་རང་ཚོས་སླ་ང་དེ་གོན་བསྡད་པ་ད། དེ་འདྲ་བསྡད་དུས་ཨ་ནི་ཨི་ཁུང་ནས་མར་ཁོ་ཚོ་ག་རེ་བྱེད་ཀྱི་མཐོང་ཡས་དང་དབུགས་བཏང་ཡས་དང་ཚང་མ་ཡོད་དུས་ཨ་ནི་ཁྱི་དེ་ཚོ་ནི་ཕྱི་ལོགས་ལ་ཁ་ཁ་བྱེད་ཡས་མེད་དུས་ཨ་ནི་སླ་ང་དེ་ལ་སོ་བརྒྱབ་བྱས་ཨི་ཁུང་ཁ་ཤས་བཏོད་པ་ད། ཡིན་ན་ཡང་ཨ་ཁུ་སྟོན་པ་ལ་སོ་རྒྱག་ཐུབ་ཡས་མེད་དུས་ཨ་ཁུ་སྟོན་པ་ལ་ག་ག་བྱེད་ཐུབ་ཡོད་མ་རེད་ད་སྐབས་དེར། དེ་ནས་ཁྱི་ཚོ་ཐང་ཆད་བྱས་ཨ་ནི་ཕར་ལོག་སོང་བའི་སྐབས་ལ་ཡང་ཨ་ཁུ་སྟོན་པས་ཨ་ནི་ཡར་ལངས། དུག་ལོག་དེ་ཐབས་བྱས་སླ་ང་དེ་རྒྱབ་ལ་འཁྱེར་བྱས་ཨ་ནི་སྐུ་ཞབས་ལགས་ཚོ་ལ་ཕུལ་ག་ཡོང་ནས། ཨོ་སྐུ་ཞབས་ལགས་ཚོ་སླ་ང་དེ་འདུག་ཐུགས་རྗེ་གནང་། ད་སླ་ང་ལ་ཡ་ཨི་ཁུང་མང་པོ་བཏོད་སོང་། གང་ཡིན་ཟེར་ན་ཁྱེད་རང་ཚོས་ཁྱི་གློད་ཙང་ཨ་ནི་ཁྱི་གིས་སླ་ང་ལ་སོ་བརྒྱབ་བྱས་དེ་འདྲ་བཟོས་སོང་། ད་ཁྱེད་རང་ཚོ་ལ་གྱོང་གུན་མང་པོ་ཆགས་སོང་། དགོངས་འགལ་མེད་པ་ཞུ་ཟེར་ནས་ཞུས་ཡོད་ད། འོ་ད་ཨ་ཁུ་སྟོན་པས་རིག་པ་དེ་འདྲ་བཏོན་དུས་ཨ་ནི་སྐད་ཆ་དེ་ཚོ་གོ་དུས་སྐུ་ཞབས་ཚོ་ཧང་སང་བྱས་གང་བྱེད་འདི་བྱེད་མེད་པ་བྱས་ཁོ་རང་ཚོ་གྱོང་ཁུར་ནས་བཞུགས་དགོས་བྱུང་བ་རེད་ད། དེ་ནས་ཡང་རྣམ་པ་ལྷན་རྒྱས་ཚོས་དགའ་རྟགས་དང་བརྒྱུད་སྐུལ་ཐོ་འགོད་གྲོས་ཆོད་གང་ལྟར་སབ་སི་ཀ་རེབ་གནང་ཡ་དེ་དཔེ་གལ་ཆེན་པོ་ཡིན། རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།